བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་ནི་དེ་རིང་ཨ་མ་དེང་སང་ག་པར་སླེབས་ཡོད་ལབ་ན་གཟའ་ཕུར་བུ་རེད། ཞོགས་ཀས་དང་པོ་ཕ་གིར་སྦག་སྦག་ཞིག་བཏང་། ཨ་ནི་རྫོང་སར་ཅིག་འགྲོ་ཡིན་པ། མཆོད་མཇལ་ཞུ་བ། ཨ་ནི་གསོལ་ཁ་ཅིག་བརྒྱབ། གྲོགས་མོ་དང་དེ་འདྲའི་དགའ་པོ་ཉེ་པོ་དེ་ཚོ་ལ་གསོལ་ཁ་ཅིག་བརྒྱབ། སྤུ་གཉིས་ལ་གསོལ་ཁ་ཅིག་བརྒྱབ། ཁྱིམ་ཚང་རྒྱ་བ་ཨ་བོ་ཚོ་གསོལ་ཁ་ཅིག་བརྒྱབ། འདུག་བྱས་ཨ་ནི་ང་སྦག་སྦག་ཅིག་ད་ལྟ་སྦྱངས་དང་སྦྱང་བཞིན་པ་སྒང་ལ་ཡིན། ཨ་ནི་ད་དེ་རིང་ང་དུས་ཚོད་གུང་སེང་བྱས། ཨ་ནི་གོ་སྐབས་དེ་ཡག་པོ་མཐོང་སོང་ར། ད་ང་རང་གི་འདུག་བྱས་རྫོང་སར་འགྲོ། རྫོང་སར་ནས་ཕ་གིའི་དེབ་པ་ཡ་གི་ཟ་ཁང་དེ་ནས་པ་རོ་ཊ་ཅིག་ཟ། དེ་ནས་ཚུར་སླེབས། ཚུར་སླེབས་ད་ང་བསམ་ས་སྦག་སྦག་སྦྱང་ཡ་དེ་གྲུག་འདུག་ར། ཧའི་ཝེ་དོ་འགྲོ་ན་དེ་ཞེ་འདུག་ང་ལ་ལའི་སེན་སི་ཡོད་མ་ར། སྦག་སྦག་དེ་ཡག་པོ་བྱས་ནས་ང་མོ་ཊ་ཕ་ནས་ཐག་རིང་པོ་ནས་བྷས་སླེབས་མཐོང་ན་ར། ལམ་ཁ་ཨེ་ཊའི་ནི་ང་ཚོ་ལམ་ཁ་དཔེ་ཆུང་ཆུང་ཡོད་རེད། ད་མཐོང་ས་ལམ་ཁ་ཧན་ཏོ་ཆུང་ཆུང་ཡོད་རེད། ནི་བྷས་སླེབས་ད་ར་ང་ཡོད་ཞེ་འདུག་མི་འདྲ། མཐོང་བ་དང་ལམ་སང་ངས་བཀག་བཞག་གི་ཡོད་བ། ཨ་ནི་ངས་འདུག་བྱས་ནས་བཀག་ནས་བཞག་གི་ཡོད། ཨ་ནི་སྦག་སྦག་དང་འདི་ཚོ་སླེབས་ན་ར་ང་ར་འགྲོ་ཞོར་གི་ཀོན་ཕི་ཌེན་སི་འདྲ་བོ་སླེབས་འདུག་ར། མོ་ཊ་སླེབས་ར་འདི་ངས་ད་ང་མོ་ཊ་མཐོང་བ་དང་ཞེད་སྣང་བོ་སླེབས། སྦག་སྦག་བཏང་འགྲོ་ར། རྫོང་ས་ནས་སློབ་གྲྭ་བར་དུ་ནས་སྨོན་ལམ་རྒྱག་ཡོད་ད་ཀུ་ཅི་ཀེ། ཀྱོ་ཏེ་ཙི་ཀེ་ཙི་ཀེ་ཀུ་ཅི་དཔལ་ལྡན་ལྷ་མོ་མཁྱེན་ནོ། དེ་ནས་མོ་ཊ་ཅིག་མ་སླེབས་བ་ཤོག་བསམ་མེད་ཅོ། ངས་སུ་མོ་ཊ་ཅིག་མ་སླེབས་ན་ང་ཤེས་ཀྱི་མ་རེད་བ། མ་རེད། ང་འདི་ནས་ཐར་བ་བྱུང་ར། མོ་ཊ་དང་མཉམ་དུ་ང་སྦག་སྦག་བཏང་ནས་བཏང་ཡ་ཡིན་ན་ང་མོ་ཊ་དང་ཚང་མ་མཉམ་དུ་ཁ་གཏད་བཅག་ཐུབ་བ་བྱུང་རོགས་ཡ། ང་རང་ང་རང་ཀོན་ཕི་ཌེན་སི་ཞིག་སླེབས་དགོས་ར། མི་ལ་རེ་མོ་བ་བྱས་སོ་སོ་སྦག་སྦག་བཏང་ནས་འགྲོ་ཐུབ་ན་ཡག་པོ་འདུག་ཡ། ཆུང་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 དེ་འདྲའི་ཉོ་ཡ་ལ་མོ་ཊ་ཡ་ཡུ་གོང་ཆེན་པོ་འདུག་ད་བིར་བར་དུ་འགྲོ་ན་སྒོར་མོ་200་མ་ཤོད་200་400་དེ་འགྲོ་འདུག་ཅ་ལག་སྒོར་མོ་300་གང་ཞིག་མ་ཤེས། ཅ་ལག་མཚམས་མཚམས་སྒོར་མོ་100་གི་ཅ་ལག་ཅིག་ཡང་བིར་དེ་ཉོ་བ་འགྲོ་སྐྱེ་ན་མོ་ཊ་དཔེ་གོང་ཆེན་པོ་སྤྲད་དགོས་ཁེལ་འདུག་བྱས་ཙང་ངས་དེ་རིང་ངས་ག་བ་བར་དུ་སླེབས་ལབ་བ་ཡ། ང་ཕ་གི་རྫོང་ས་ནས་བྱས་བཏང་ར། ང་ག་བ་སླེབས་ན་བ་ལུ་ལ་ནི་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ཅོན་ཏ་ར་དང་འདི་པར་དེ་ངས་ཡིན་ན་ཧ་གོ་གི་རེད། བ་ལུ་ནས་བྱས་ཟམ་པ་ཀ་འུ་ཤི་དང་འདི་ནས་པད་ཁོ་ར་གྲོང་གསེབ་པར་འཛུལ་འགྲོ་ང་། པད་ཁོ་ར་ད་ང་ག་བ་སླེབས་པ་ང་འུ་མེད་ར། ད་ང་ཀ་ཅ་རོ་འདུག་དང་ཉོ་འོར་དོམ་ཁོ་ར་བཏང་འགྲོ་བཞིན་པ་ཁ་རྐང་པ་གཉིས་བཙུགས་གི་བཙུགས་གི། དེ་ངས་གང་ཟེར་ན་ཧང་གོ་གོན་ཡོད་ར་དེ། འདུག་ཧང་གོ་གོན་ར་ང་ཏིས་སྐྱིད་པོ་དང་ཀོན་ཕི་ཌེན་སི་འདྲ་བོ་སླེབས་འདུག་ར། སྤྱིར་བཏང་ནས་སྦག་སྦག་དང་ཐབ་ཚང་ནང་ལས་ཀ་བྱས་ད་དེ་འདྲ་ཡིན་ན་ར་ཧང་གོ་གོན་ལབ་ཀྱི་ཡོད། ངེད་ཀྱི་སུ་ཡིན་ནའི་ང་རང་འཆམ་པོ་དེ་ཚོ་ཡིན་ནའི་རེད། སྦག་སྦག་བཏང་དུས་ཅ་པལ་མ་གོན་ལབ་ཀྱི་ཡོད། ག་རེ་ནས་བྱས་སོང་ར། ཅ་པལ་རྐང་པ་དེ་འདྲ་ཤོར་རྐང་པ་པགས་པ་དོན་གྱི་འདུག་ཧང་གོ་ཡོད་ན་བརྟན་པོ་འདུག་ཨ་ཡ། ཐབ་ཚང་ནང་ལས་ཀ་བྱེད་མཁན་སྣུམ་ཡིན་ནའི་རེད། ཆུ་ཚ་བོ་ཡིན་ནའི་རེད། ག་རེ་ཡིན་ནའི་བོད་ཚ་བོ་བོད་ན་ཧང་གོ་དེ་གིས་སྐྱབས་ཀྱི་རེད་བ། མ་རེད། ང་རང་འགྲོ་བྱས་ནས་ནི་བསམ་གྱི་ཡོད་ར། ཧང་གོ་དང་སྦག་སྦག་བཏང་དུས་ཡིན་ནའི་རེད། ཐབ་ཚང་ནང་ལས་ཀ་བྱེད་དུས་ཡིན་ནའི་རེད། ཧང་གོ་གོན་ཡ་དེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་མོ་ཊ་བཏང་མཁན་ཡིན་ནའི་རེད། ད་ང་ད་ལྟ་ག་པར་སླེབས་ཀྱི་ཡོད་མེད་ག་པར་འགྲོ་གི་ཡོད་མེད་ང་ཧ་གོ་མེད་ར། ད་ང་ཊར་ནིང་བྱེད་ས་ཅིག་དགོས་འདུག་ར། ད་ང་འདི་ནས་ཕར་ད་ལྟ་བར་དུ་ང་ཚོ་སླེབས་མ་མྱོང་། བ་ལུ་བར་དུ་སླེབས་མྱོང་ར། བ་ལུ་འདི་ནས་ཕར་ཟམ་པ་དཀར་པོ་འདི་བརྒལ་ཤེས་འགྲོ་མ་མྱོང་ར། ད་ང་སི་པོཊ་སྙིང་རྗེ་མོ་ཞིག་བས་ལྟ་ག་འགྲོ་གི་ཡོད་ར། ད་དེ་རིང་སྦག་སྦག་ངའི་ལག་པར་ཡོད་ར། ང་རང་དེ་ང་རང་མཉམ་དུ་དེ་ལྟ་ད་དེ་ད་ང་ལ་སྐྱབས་མཁན་དང་ཚང་མ་ཡོད་རེད། སྲུང་མ་དང་ཚང་མ་ཡོད་རེད། སེམས་ཁྲལ་ཅི་མ་བྱེད། ཆང་ནས་བཏགས་བཞག་ཡོད་བ། ད་བརྡབ་པ་ཡིན་ནའི་ཡང་རྐང་པ་ལག་པ་མ་ཆག་པ་ཤོག་མ་རེད། སྦག་སྦག་ལ་སྐྱོན་མ་བྱུང་བ་ཤོག་ཡ་ཡ་ཨ་ནི་ང་ཚོ་ལྟ་ཡ་འདི་ལོ་ག་པར་སླེབས་དང་མ་བསྟན་ཙང་ཨ་ནི་འདི་ནི་ཕར་ཅིག་འགྲོ་བ་སི་པོཊ་སྙིང་རྗེ་མོ་ཞིག་དེ་ཅིག་ལྟ་འོ་ར། མ་རེད། ད་པར་ཞིག་བི་ལིང་བིར་དོ་འགྲོ་དེ་དོ་བ་ལ་ང་རང་ཀོན་ཕི་ཌེན་སི་འགྲོ་སྦག་སྦག་བཏང་ཤེས་ཡོད་ན་ངས་ཨ་ནི་ཨ་ཚེ་སྒྲོལ་མ་ལགས་ངའི་ཨ་ཅག་ངའི་ཁྲིད་འགྲོ་ར། ད་ཁོ་རང་ཏིས་ཅིག་ཡང་ཡག་པ་ཡོད་རེད། ད་ཁྱེད་ལ་ཏིས་ང་དཀའ་ལས་ད་ཡོད། ད་ཡིན་ན་ང་རང་ཡག་པོ་ཅིག་ནི་ཤེས་ན་ངས་མོ་རང་ཡིན་ནའི་ག་བ་ག་ས་ཁྲིད་འགྲོ་ར་འཆམ་འཆམ། ད་དེ་འདྲའི་འགྲོ་བྱས་ང་ད་ང་སི་པོཊ་ཅིག་ལྟ་འགྲོ་འདི་ནི་མ་ག་བ་ལི་ད་ང་ཀེམ་ར་འདི་དེ་ག་ཅིག་ཀེམ་ར་ཡོད། ད་ངས་ཁྱེད་ཚོ་སིང་ད་ག་ཚོད་ལྟོས་ས་ཡོད་པ་ར། བའུ་འདི་ནང་ལ་བའུ་འདི་ནང་ལ་བླུག་ཡ་རེད་ཤག་བའུ་འདི་ང་འདི་ངས་རྡ་རམ་ས་ལ་ལ་ཉོས་ཡིན། ཨ་ནི་ཆ་འདི་ཀྲུང་ང་དེ་ངས་ད་གིན་སྐེ་ལ་བཏགས་ཤོར་བ། ད་ངས་སྦག་སྦག་དང་འདུག་བྱས་ནས་འདུག་བྱས་ནས་བཞག་བཞག་ཡོད། ཨ་ནི་ངས་ཀྱི་འདུག་བྱས་ར་ཐམ་ནེལ་ཅིག་བཟོས་བཞག་འོ་མ་རེད། ཡ་ཡ་ད་ང་ཚོ་ལྟ་ཡིན། ད་ནི་བྱ་འདུག་གམ་ད་ཇུས་འཐུང་ས་འགྲོ་ཅིག་ཐུག་སོང་ན་ད་ང་ཚོ་ཡང་ཕ་གི་ལ་འདི་བྱས་ཡིན། ངས་སན་སི་ཀི་རིན་བྱུགས་ཡོད་སྟབས་ཡ་ན་ཨ་མ་ཉི་མ་འགྲོ་བག་ལ་འདུག་རེད། ངས་ཤབ་ད་ཨོ་སི་བྱ་གི་ཡོད་ད་ར། ཡ་ཤབ་ད་སྐྱེ་སར་ད་ཉི་མ་སྐྱེ་མང་པོ་འགྲོ། ཨོ་ཁེ། ཨ་ནི་ང་ཚོ་ལྟ་ཡིན་ད། यहाँ से घूमने की जगह है कि नहीं है? नहीं है। बस क्या है इसके यहाँ से कुछ नहीं है, पानी झार झार नहीं होते पानी? नहीं है तो है नीचे, पर पैदल जाना पड़ता है। ओ, नीचे जाना पड़ता है, यहाँ से नहीं है रास्ते पे? नहीं। अच्छा, ये जगह का नाम क्या है, गांव का नाम? आड़ू। आड़ू, आड़ू में पहुंच गए खारू खाने के लिए। आड़ू तो खाने का होता है ना, नहीं होते? मेरे को इतना गर्मी लगे, बाप रे, इतना दूर से आया। मैं ऐसे ही सीख रहा हूँ ना। ये वाली कॉलोनी से, आपके ऊपरली कॉलोनी से? मैं स्कूल से, ये स्कूल बड़ा वाला नहीं है, टीसीबी स्कूल। अच्छा, वहाँ अच्छा, से। अच्छा, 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 ठीक है। हाँ, वहाँ से अभी बाइक सीख रहा हूँ ना। अच्छा। फिर खाली जगह, गाड़ी भी ज़्यादा नहीं आती ना। इधर चलती है। हाँ, मैंने सोचा यहाँ से जाके कुछ चाय का दुकान, जूस पीने का। नहीं, कुछ ऐसा। वो थोड़ा आगे है, 2 किलोमीटर है। ओ बाप रे, बाप रे, 2 किलोमीटर। हाँ। अच्छा जी, फिर चलते हैं। ठीक है। अब मेरे नसीब में आपको मिलना लिखा, आपका नसीब में मेरे से मिलना लिखा। अच्छा। मैं कभी आया नहीं यहाँ पर। ठीक है। अच्छा जी। ठीक है। चलते हैं फिर ཨ་མ་བསྟན་བཟང་། ठीक है। इसको थोड़ा मोर करना पड़ेगा। ཨོ། ད་དེ་ད་ཁྱེད་རང་ད་དེ་སིན་ག་འདྲས་འདུག་ད་ཕ་ཕ་གི་སུ་ད། ཕ་ཕ་གི་སུ་ད་ཕ་ཕ་གི་ཕ་གི་སུ་མཐོང་སུ་ད། འོ་དེ་མ་ཆལ་ལས་དེ་རེད་ལ་སྟེ་མ་ཆལ། མ་ཆལ་རེད། མ་ཆལ་ལས་འདི་ཅི་ལས་ད་ང་ཅེ་སླེབས་མ་མྱོང་དེ་ལ། ཨ་མ་ཆེན་པོ་དཔེ་ད་འདི་ད། རྒྱ་བ་ཡོད་ཆེན་པོ་ཞིག་དེ། དེ་ཡོད་ཞེ་ན་ཚོགས་ཤིག་ཐག་རིང་པོ་ཡོད་དོ། ད་དེ་ནས་མ་ད་སིན་ད་དེ་ཁྱེད་རང་ཚོ། ད་ང་ག་བ་ཐག་རིང་པོ་སླེབས་ཤི་བབ་རེད། ཡ་ཡོད་ཐག་རིང་པོ་སླེབས་འདུག་ད་ང་། ཨ་མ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 ་ད། ཉིན་གུང་ཉི་མ་ཚ་བོ་སྟོན་གི་འདུག་ཨ་ནི་དགོང་དག་ཆར་པ་རྒྱག་དེ་མཚན་ལ་ཆར་པ་རྒྱག་ད་ཡ་ཡོད་རྒྱུག་ཤི། མ་ཡ་རྒྱུག་ཆུ་ང་ཚོ་དེ། བ་ག་ས། བ་ལུག་གི་རྒྱུག་ཆུ་དེ་མ་གི་འདུག་ཨ། རྫོང་སར་དགོན་པ་སྟོན་དགོས། ད་ཡིན་ང་ཕ་བི་ནི་སླེབས་འདུག Oh my God འདི་ཐག་རིང་པོ་སླེབས་ཤི་ང་། ཨ་རེ་མཐོང་དེ་རང་ཚོ་རྫོང་སར་དགོན་པ་མཐོང་དེ་བ། རྫོང་སར་དགོན་པ་མཐོང་དེ་དེ་རྫོང་སར་དགོན་པ། རྒྱལ་བ་ང་ས་ཨ་རེ་འདི་ས་དེ་བ་འདི་སླེབས་འདུག་ཀུན་གྱིས་སུ་well done, well done བཟང་མོ་ལགས་well done། དཔེ་ཡག་པོ་རེད་ད། ཁྱེད་རང་འདི་ག་སྤོ་ཏོ་ལས་བློ་ཁོག་རེད་ད་བློ་ཁོག་སྦག་སྦག་སྦྱང་ཡས་དེ་ཏིས་བློ་ཁོག་མེད་ན་ཚར་འདུག་ད་དེ། དེ་ད་ད་མ་དེ་ད་ང་ལམ་ཁ་དེ་ཡ་ཡོད་ཆུང་ཆུང་ལམ་ཁ། ཧོ། ད་འགྲོ་རེད་ཉི་མ་ཚིག་ད། ད་ནང་ལས་ད་སུ་ཅིར་མཁྱེན་ནོ། ང་སྐྱབས་རོགས་བྱེད་ཡ་ལོ། རྗེ་བཙུན་སྒྲོལ་མ་མཁྱེན་ནོ། གུ་རུ་རིན་པོ་ཆེ་མཁྱེན་ནོ། ཚང་མ་ང་སྐྱབས་རོགས་གནང་། ད་ཁྱེད་རང་ཚོ་བེག་གྷ་རའུན་ཌི་འདི་ལ་ལྟ་ན་ང་པར་ལར་ཅིག་ལ་སླེབས་ཡོད་ཨ། འདུག་འདུག་ཨ། ཏག་ཏག་རེད། ད་ང་པར་ལར་ལ་ཧེར་མ་སཱཇ་ཅིག་བྱེད་ག་སླེབས་ཡིན། ང་རང་ཚོ་ལོ་ཀལ་ག་ཅིག་ད་ཡང་བུ་རེད་ད་འདི་མ་སཱཇ་བཏང་མཁན་དེ་ཡག་པོ་བཏང་གི་རེད་ལ་ཟེར་བ། ང་མ་སཱཇ་ཧེར་མ་སཱཇ་བཏང་མཁན་སྐྲ་བཏགས་འོང་གི་ཡ། སྣུམ་གྱི་བཅུད་ར་ད་ད་སྐྲ་ལུས་རོ་ཨ་དེ་ག་ཆེ་གི་རེད་མི་འགྲོ་སྟེ་འོང་ལ། ད་ལ་ནི་ཁྱེད་རང་ཚོ་ཡག་པོ་འདུག་ན་ངས་ལབ་ཁྱེད་རང་ཚོ་ཧེར་མ་སཱཇ་ད་ད་རྒྱ་དེ་གི་བཏང་དུས་ཡག་པོ་འདུག་ན་གོང་ག་ཚོད་ཡོད་མེད་ངས་ཚང་མ་ལབ་འོ། ད་ང་ཅིག་བྱས་འགྲོ་ས་ཡ་མགོ་ལ་འདྲེ་མ་སཱཇ་འགྲོ་ཞིག་བཏང་ཡ་འགྲོ། ད་ལྟ་བར་དུ་འདི་མ་སཱཇ་ཕྱི་ལོགས་ལ་པེ་ཤ་སྤྲད་ཅེས་བཏང་མ་མྱོང་ཨ། ད་དེ་རིང་ཐེངས་མ་དང་པོ་ཡིན་ད། ཨ་ལྟ་གི་ཡིན་ད་ལོ། ངས་ཀྱིས་མ་སཱཇ་བཏང་ནས་ཡག་པོ་འདུག་ན་ཁྱེད་རང་ཚོ་ལབ་གོ། སྒོར་མོ་ག་ཚོད་ཡིན་པ་ཚང་མ་ལབ་ལོ། གད་མོ་མང་པོ་ཤོར་ཡ་ར་ཡོད་ད། ངས་གཞན་པ་ཅིག་བྱེད་བསྡད་འདུག་ཨ། འདི་ཅན་ནེག་སི་ང་ར་ད་ལོ། ད་ཡར་ད་ཆེ་ད་ངའི་སྐྲ་འདི་ག་རེ་བྱ། དེ་རིང་གི་བརྙན་ཐུང་འདི་ལ་འདི་ཆགས་ཚར་ད། ཚང་མ་མིག་ཟིན་ད་ལོ། ད་ཡི་ཞོགས་པ་ང་སྦག་སྦག་བཏང་ནས་ཞོན་ང་ར་གཅིག་པུ་ཞིག་འགྲོ་རྒྱུ་དང་། ཨ་ནི་འདི་རྗེས་ལ་ད་རིང་ཚང་མ་མིག་ཟིན་ད། पहले मैंने ऊपर बाजार में देखा है ना, कोई लेडी को ऐसे मसाज से है, तेल लगाते हैं। इस तरह करो, करो, आज मैंने लड़का ने किया फिर। ཚོར་བ་ག་འདྲས་འདུག་ལགས་ཆུ་བ། ཁ་ཡེ་མང་པོ་ནོ། ལུག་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 སོང་། ཨོ་ནི་ཧེར་མ་སཱཇ་དེ་ཁོ་གི་ལག་པ་བུར་བ་ཞིག་གི་བ་ཁྱོ་བ་ལས་ཀྱི་ལག་པ་ཤུགས་ཆེན་པོ་དཔེ་འདུག་ད། ཨོ་སྣུམ་གཅིག་བྱུགས་ས་ང་ད་ང་དང་པོ་དེ་ཚེ་རེ་གཅིག་གི་སྐྲ་བོ་ར་ཞིག་སྣ་ཚོགས་ཡོད་ར་ངའི་ལའི་བ་ངའི་སྐྲ་དཔེ་ཞིག་སྣ་ཚོགས་ཡོད་ད་ལ་ཁྱེད་མ་ལ་ས་ཡ། དེ་ལས་ཤི་ན་ཚང་ཚ་ལེར་སོང་ད་ང་ཡ་དེ་སེམས་ཀྱི་ཕ་རེ་བྱོ་ཡ། སྐྲ་དེ་ནང་སྣུམ་བླུགས་ས་ཀོ་ཀོ་ནཊ་སྣུམ་བླུགས་ས་ཨ་མ་དེ་ག་ཚ་བ་ཚ་བོ་ཡོད་ད། ཉི་མ་ཤར་ན་ཅོང་དེ་ར་ཉི་མ་ཚ་བོ་དེ་ད་ག་ཡ། ཀོ་ཀོ་ནཊ་སྣུམ་བྱོ་ར། ཚ་བོ་ཚ་བོ་ཆགས་ཀྱི་ཀོ་དེ་མ་ང་ནི་ཡ་ཡོད་སྐྱིད་པོ་བྱུང་སོང་ཀོ་སོང་། ཁོ་ག་འདི་ཆེ་དང་ལག་པ་གི་མཛུབ་མོ་དེ་རུ་དེ་འདྲ་ཤུགས་ཆེན་པོ་ཞིག་ཟ་བ། དེ་འདྲ་མགོ་ལ་བཙུགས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 ་དེ་ཡོད་སྐྱིད་པོ་བྱུང་སོང་ད། ཨ་མ་མ་མ། ཨ་ནི་འོ་དེ་འདྲ་བྱེད་དུས་ག་ལ་མི་འདྲ་ཕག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 ་ལ་པང་ལེབ་དེ་འདྲ་མགོ་ལ་གཞུ་རྒྱུ་འགྲོ་མེད་ཨ། ང་ད་ཁོ་ར་ཨ་ནི་ཀླད་པ་དེ་ནས་ཡང་ཁོ་གིས་ནི་མ་སཱཇ་ཅུང་བྱས་ད་ནི་ཀླད་པ་དང་ལག་པ་ཤུགས་ཆེན་པོ་དཔེ་འདུག་དང་ཆེ་སྙིང་པོ་འདུག་ལ་ཡ། དཔེ་ཡག་པོ་བྱས་ཏེ་སྒོར་མོ་50་ལ་ད་སྒོར་མོ་50་རྒྱ་བ་ཞིག་སྣུམ་ནི་ཁོ་རང་ཚོ་རེད་ཤག་ར་སྙིང་རྗེ། མ་སཱཇ་ཁོ་རང་ཚོ་ངའི་བུ་ཡི་བྱས་ས་ཡ་ང་ཡི་བྱས་ཡིན་པ་མ་ཡ་རེ་སྐྱིད་པོ་བྱུང་ང་ད་བུ་ར་ཡ་དེ་ཚེ་ངེར་བྱས་ད་རྒྱ་གར་དེ་ར། དེ་ལ་ས་གཞིས་ཆགས་སྐྱེ་དམན་ལིག་རེད་ས་གོ་ལ་སྣུམ་ཆུ་དང་ལ་མེ་མ་སཱཇ་བཏང་ག་ལིག་རེད་སྐྱིད་པོ་ཡིན་པ་རེད་ས་ར་ཡ་ཡ་རེད་པ། དེ་ལ་ཕྱིན་དེ་ནས་མ་ཚེ་རྒྱ་གར་མི་གཅིག་རེད་ས་ར་ཡ་ཁོ་ཁ་པོ་འདུག་པས་ཡིན་ས་ར། ཁོ་ད་དེ་ས་རྒྱབ་ནས་ང་ངའི་ལེན་ག་པ་ཡ་ངའི་སྐྲ་ད་ཡོད་ཤི་ན་ཚོད་ཡོད་ད་ནས་རྒྱ་རུ་རྒྱ་མར་རྒྱ་མར་ལ་ས། རྒྱ་མར་ས་ཁྱེད་རང་སྐྲ་ཁུ་མུ་ག་ལེ་རེད་ད་ལ་ས་ར། ཨ་མོ་ར་སྐྲ་ག་ལ་གཏོང་ར་ཤེས་ཅ་མི་ད་ཤེས་ད་ཤེས་ལ་ཡ་ཅ། ཅ་བ་ཡོད་ཙམ་ཤེས་ད་མོ་གི་ཡོད་སྐྱིད་པོ་བྱས་ས་ཁྱེད་རང་དེ་དོ་བ་དེ་ངས་ཡིན་ན་དེ་སྒོར་མོ་50་རེད་ད་རྒྱ་གར་དེ་གོ་ལ་མ་སཱཇ་ལྟད་མོ་ཅིག་བྱེད་ལོང་ཡོད་ཡག་པོ་བྱེད་དུ་ཡིན། ཨ་མ་ང་ད་ལྟ་ཇུ་མ་ཡི་ཀུན་སེང་ཚེར་འགྲོ་དང་འདི་ལས་མི་འདུག་བྱས་འདུག་གོ་བཀྲུས་ར། ཁོ་ད་ལ་སྣུམ་འདི་ཆུ་ད་ལ་ར་གོ་ནི་སྣུམ་འདི་ལ་ཡག་པོ་འདུག་ཨ་མ་ཡ་ཡོད་སྐྱིད་པོ་བྱས་ཏེ། ང་ད་སྤྲོ་བོ་ར་ཡོད་ཐུག་པོ་ར་སྙིང་རྗེ། ཨོ་སོ་སོ་གོ་སྣུམ་མི་ག་ཅི་བོ་ཏོལ་ཕྱེད་ཀ་ཙོག་རྫོགས་ཡོད་པ་ད། མོ་50་དང་གྱོང་ར་ཡོད་ཅེ་དུས་ད་ད་ཡི་ཤེར་སྔགས་པ་འདྲི་འགྲོ་མི་དེ་ང་སྐྲ་ཡི་འདི་ཤར་ནི་ད། བྱིང་པ་དེ་ནི་མ་རྒྱུ་དེ་ར་བྱིང་པ་དེ་འདི་པ་ར་དེ། ཁོ་ནི་བར་པེ་ཀྱི་བ་དེ་ད་ནི་ཤོལ་རོ་དེ་ནི་འཐེན་ར་མཛུ་གུ་རྐང་རེ་འཐེན་ད་ཀྲག་ཀྲག་ལ་ཁོ་དེ་ནི་ཁོ་ར་ཁྱེད་ཁོ་ར་རྒྱལ་དེ་ཡིན་སིང་སིང་འདུག་དེ་འོ་འོ་དོ་བ་ཅི་ནི་ད་རྩ་རྒྱུ་དེ་ཁོ་དེ་འདི་ཆེ་དེ་བ་ཡིན། ཁོ་ལ་བི་ཌིའོ་རྒྱག་པར་རྒྱག་དེ་ཁོ་ད་པར་རྒྱག་དེ་འདུག་སྐྱོ་འགྲམ་འགྲམ་ནས་རྒྱ་མང་པོ་བྱས་བྱས་མ་རྒྱ་ནི་ངས་བཀའ་བཀྱོན་རག་རེད་བསམ། ཁོ་རང་པར་དང་འདི་ནས་གང་ཅི་ཧེ་མར་ལ་ངས་འདི་ནི་ལྟ་ཆུ་འགྲོ་གོ་དེ་མ་འདི་སྐྱིད་པོ་ཅིག་སྐྱིད་ཀྱང་འོང་གི། རྗེས་ལ་ར་ལ་དེ་ལ་ཁོ་དེ་ལྟ་འདི་ཚོ་དེ་དེ་དེ་ལྟ་བ་དེ་ཆུ། ད་དེ་བལ་གྱི་དུ་ཀན་དེ་ཡ་སྐྲ་དེ་ཡ་དམ་ས་ཁོས་ཀྱི་ཀི་ལིབ་ཁོ་རང་རྒྱག་སོང་ར། ད་ཁོ་ཤོལ་ཌར་དང་ཀླད་པ་དང་དེ་པ་ར་དེ་ལ་མ་སཱཇ་བཏང་ཡ་རེད་དོ། ཨ་མ་སྐྱིད་པོ་ཞུ་དེ་གས་དངོས་གནས་ཁོ་ར། སྐྱིད་པོ་དང་50 རུ་པེ་ད་དངོས་གནས་ཁོ་ར་འགྱོད་པ་ཅི་ཡང་མི་འདུག་ད་ངོ་མ་ང་དེ་མ་ཅིག་ཁོ་ཉོ་ད་ར་བ་ཛར་ལ་སྒོར་མོ་100་ར་སྐྲ་གཏུབ་ས་དེ་ལ་མ་སཱཇ་བཏང་གི་འདུག་ལ་ས་སྒོར་མོ་100་རེད་འདུག་ལ་སྣུམ་སོ་སོ་ཁྱེར་འགྲོ་ན་འགྲོ་ཤི་ལ་ས་ད་ར་ཡ་ང་ཕྱི་མི་ཨ་ད་དང་པོ་ད་ང་ཨ་མ་ཡི་པེ། སྒོར་མོ་50་ལ་གྱོང་ཅི་ཡང་མི་འདུག་དངོས་གནས་ཁོ་ར་དེ་སྐྲག་འགྲོ་ལྷེ་འདུག་ཨ་ཡོད་སྐྱིད་པོ་ཞིག་གི། འདི། དོ་ད་ད་འདི་ནི་མ་སྐྲག་སྐྲག་སྐྲག་ལ་ཡ་འཇོ་འདི་འདི། ད་ངའི་བི་ཌིའོ་རྒྱག་དེ་ལར་ད་ངའི་བུ་ལ་ཤ་མ་ངའི་བུ་རྒྱག་གི་གོ་ར་མ་རེད་འདི། ད་འདི་ཀེམ་ར་འདི་ཕ་གའི་ངེད་ཀྱི་སི་ཊེན་ཌི་གཅིག་སྒང་ལ་བླངས་ནས་བཞག་བཞག་པ་དེ། ཨ་མ་སྐྱེས་པ་དེ་རུ་གོ་དེ་མ་སྐྲག་འགྲོ་ཞིག་ལ་ཡ་དེ་གི་དཀོན་མཆོག་གསུམ། དེ། ང་ནི་ཁོའི་གི་ལག ऐसे तो ट्रक बोलते हैं, ट्रक, गलत ट्रक। हाँ, ट्रक ना हो गया आपको। हाँ, अब मेरे को डर लगे। कुछ नहीं, आप बोल रहे हो। ट्रक करो, डर लगता है। हो गया? हाँ। ओ माँ, ऐसा मैंने पहले देखा है ना। नहीं, नहीं, होता है, ये नहीं, मरे वाला खाना भी बिल्कुल, बिल्कुल, ये सीमेंट बिल्कुल ढीला ना होता है। टक करते हैं। हाँ, वही है, ये गुंडा से ये को नहीं, आपको अपना डर ना हो। हाँ, हाँ। मेरे को तो डर लगता है। कोई तो फिर गर्दन टेढ़ा हो जाता है ना। नहीं, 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 ये पता क्या है, करने की होता है एक। अच्छा। हाँ, गर्दन में लूज हो ना, वो भी नहीं होता है। ये है। जितना गर्दन टाइट होगा ना, उतने भाई साहब में प्रॉब्लम होती है। ये हाँ, है। फिर मेरे को डर लगता है बहुत। हाँ। अभी ये कोकोनट तेल लेकिन आजकल ज़्यादा हुआ ही नहीं। हाँ, मेरे को तो ऐसा कुछ डर नहीं। ཨོ་ད་ཡག་པོ་དཔེ་བྱུང་སོང་། སྐྱིད་པོ་ཞེ་པོ་བྱུང་སོང་། དངོས་གནས་ཁོ་རང་ཚོ་གི་ལས་ཀ་འདི་ཏིས་འདི་ར་ཁྱིམ་ཚང་ལ་ལས་ཀ་འདི་ཚང་མ་མའིན་ཌི་དང་ཚང་མ་འདིར་བ་ད་གཟུགས་པོ་ལ་དཔེ་དཀའ་ལས་འདུག་ཡ། མཚམས་མཚམས་འདྲ་མ་སཱཇ་བྱས་ན་ཡག་པོ་འདུག་ད་དངོས་གནས་ཁོ་རང་དཔེ་ཡག་པོ་བྱུང་སོང་། གཉིད་ཤོར་འགྲོ་བྱས་སོང་ནི། ཐུགས་རྗེ་གནང་། Thank you भैया। बहुत अच्छा किया मसाज। रिलैक्स हो गया सच। अब घर में जाके नहाना पड़ेगा, नहीं तो गर्म गर्म हो रहा है। ཕྲེཤ་འགྲོ་ཆ་ས་མ་གི་ཏིང་བྱེད་ས། ངའི་བུ་ལ་གཟུགས་པོ་བཀྲུས་ལེན་པ། ད་ང་ད་གཟུགས་པོ་བཀྲུས་ས་དཔེ་སྐྱིད་པོ་བྱུང་ས་མ། ད་ནེག་སི་ཊའིམ་ཡང་དགོན་བྱེད་ཡིན་ད་མ་སཱཇ། དཔེ་སྐྱིད་པོ་བྱེད་ས་ཀྱི་ངུ་ནས་ཁོ་ར་ཨ་འདྲེ་འདྲེ་ཞུ་དུས་ད་ཨ་མ་གཉིད་ཁུག་འགྲོ་བྱེད་ཅིང་། གཉིད་ཁུག་འགྲོ་བྱེད་དུས་ཏུག་རི་ཤོག་ཁ་བྱེད་ན་བསམ་ཡས་ཅིང་། ཏུག་རི་ཤོག་ཁ་བྱེད་ན་པིའུ་ལ་བྱེད་ཨ་རྒྱལ་ཞིག་ཡོད་དེ། དེ་ཡང་ཏུག་རི་དྲི་མ་ཡས་དཀར་པོ་དེ་ཡང་རྒྱ་ཅིང་། ཨོ། ང་གཟུགས་པོ་བཀྲུ་ཡི་ལབ་ཡིན་དེ་ར། གྲགས་པ་དང་འཇམ་དབྱངས་པ་ནི་ཨ་མ་ཟ་མ་ལབ་དེ་ར། གཅིག་ཨ་མ་བསྟན་བཟང་ལགས། གཅིག་དེང་སང་ཡང་ཁོ་གཉིས་སེམས་པ་མང་པོ་དགའ་ན་ཨ་མ་བསྟན་བཟང་ལབ་ཡོད། ངས་ཨ་མ་བཟང་མོ་ལབ་ཡིན། ཨ་མ་བཟང་མོ་མ་ལབ་ལབ། ཨ་མ་བསྟན་བཟང་ལགས་ལབ་ཡིན་པ། ཨ་མ་ལགས་མིང་ག་རེ། ཨ་མ་ལགས་མིང་ག་རེ། ལགས་སོ། ཁྱིམ་ཚང་སླེབས་ཚར་སོང་། ཁྱིམ་ཚང་སླེབས་སོང་། དེ་རིང་ཉི་མ་དེ་དངོས་གནས་དཔེ་སྐྱིད་པོ་བྱུང་སོང་ང་། ཧན་ཏོ་རེ་སྐྱིད་པོ་བྱུང་སོང་། དངོས་གནས་སྦག་སྦག་བཏང་ག་འགྲོ། ང་རང་ཞོགས་ཀས་ཐར་ངུ་འགྲོ་ས་སྦག་སྦག་བཏང་ཡ་རག་སོང་། འདི་རྗེས་ལ་ཚུར་སླེབས་མ་སཱཇ་བཏང་ཡིན། མ་སཱཇ་བཏང་ཚར་བའི་རྗེས་ལ་སྒོ་ནས་ང་ཀི་ལིབ་དང་ཨ་ནི་ཤ་ཉོས། དྲན་པ་བརྗེད་ཤག་ར། དྲན་པ་བརྗེད་ཤག་མ་ཏླབ་ང་བུ་མཉམ་དུ་ཡོད་ར། ད་གི་ཁོ་ན་དུ་ཡོད་ར། ཡ་མ་མང་པོ་ཁྲིད་ན་ཡག་པོ་མི་འདུག་ཨ། ཁོ་ར་ནང་ལ་སྐྱེལ། ཁོ་ར་གཟུགས་པོ་བཀྲུས་ལེན་པ། ང་ར་གཟུགས་པོ་བཀྲུས། ཁྲོམ་ལ་ཡར་ཅིག་འགྲོ་ཡིན། ཨ་ནི་ཤ་ཞིག་ཉོ། ཨ་ནི་ཇ་དང་ས་མོ་ས་ཞིག་ཟ། ཕ་གི་ཨ་མ་མི་འགྱུར་ལགས་དང་ཨ་མ་ནོར་འཛོམས་ལགས་ཁོ་རང་གཉིས་ཐུག་སོང་། ཨ་ནི་ཇ་གི་རིན་པ་དེ་ཨ་མ་ནོར་འཛོམས་ལགས་ཀྱིས་སྤྲད་སོང་། ཐུགས་རྗེ་གནང་། ཨ་ནི་འདི་ནས་ཚུར་སླེབས་ཡིན། ཨ་ནི་རྫོང་སར་དགོན་པ་ལ་ང་རང་ཨ་ནི་དུས་ཚོད་འདུག་ར་བ། ཆུ་ཚོད་7་པ་ལ་ང་ཚོ་འབྱོར་ཚད་རེད་བ། འབྱོར་ཚད་མ་ཏླབ་ད་དུས་ཚོད་དེ་འབྱོར་དགོས་རེད། ང་ཡང་རྫོང་སར་ལ་དུས་ཚོད་འདུག་ང་སྐོར་ར་ཁ་ཤས་ཤིག་བརྒྱབ། ཨ་ནི་དེ་འོ་དེ་ལ་ཡང་ཨ་མ་ཕུར་བུ་ལགས་དང་རྒན་བསོད་ནམས་ཆོས་འཕེལ་ལགས་ཁོ་རང་གཉིས་ཐུག་སོང་། ཨ་རྗེས་ལ་རྒན་ཚེ་དབྱངས་ལགས་ཡི་ཐུག་སོང་། ང་ཚོ་སྐོར་ར་མཉམ་དུ་ཁ་ཤས་ཤིག་བརྒྱབ། ཨ་ནི་ང་རང་སྦག་སྦག་ཞོན་ནས་སླེབས་ཡིན། རྒན་ལགས་དང་ཁོ་རང་ཚོ་མོ་ཊ་ནང་ཞོན་ནས་ཚུར་དེབ་ཟ་ཁང་ལ་པོ་རོན་ཊ་ཟ་ཡིན། ཁོ་ཚོ་གསུམ་པོ་རོན་ཊ་ཟ། ང་ཟ་མེད། ཁ་ཅིག་ང་ཁ་ལག་དཔེ་ཆེ་བོ་ཟ་ཡིན་པ། ད་ཡིན་ཉིན་ཁ་ལག་མོག་མོག་དང་ཅོ་མེན་ཟ་ཡིན། འོ་དེ་གྲོད་ཁོག་ནང་རང་འཇགས་བསྡད་ཤག་དེ་རྗེས་ལ་ང་ཇ་དང་ས་མོ་ས་ཟ་ར་བ། ཕ་གི་ལ་ཡང་གྲོད་ཁོག་ནང་ལ་ད་འདོད་ཟ་ཡིན་པ་འགྲོ་ཏག་ཏག་རུ་བསྡད་ཤག་ཡ། ང་དེ་རྗེས་ལ་ཚུར་ཨ་ནི་ཁོ་ཚོ་ཚང་མ་མོ་ཊ་ནང་ཞོན་ས། ང་སྦག་སྦག་ཡོད་ར། སྦག་སྦག་ནང་ལ་ཚུར་འདུག་སླེབས་ཡིན་བྱས། དེའུ་ཐང་པོ་ཕྱིན་ན་ཨ་མ་བསྟན་བཟང་དེ་རིང་སྦག་སྦག་ཉི་མ་ཉིན་གང་འགྲོ་ཞིག་སྦག་སྦག་བཏང་འགྲོ་ནས་ཉི་མ་ཉིན་གང་འགྲོ་བྱས། ཨ་མ་བསྟན་བཟང་དེའུ་ཐང་པོ་ཕྱིན་ནས་ཁྱིམ་ཚང་ལ་སླེབས་ཡོད་ད་རེ་ཞུ་ཡ་ཡིན་ཚང་མ་ལོ། ཨ་མ་བསྟན་བཟང་ཨོ་སེར་པོ་ཆགས་འདུག་ད། ད་ང་མི་དེ་ཧེལ་མེཊ་གྱོན་ཡ་ལ་ཏིས་ཅིག་འདི་འདུག་ཡ། ཁ་སང་ང་སྐྲ་རྡོག་རྡོག་བསྡམས་འདི་གོ་ར། སྐྲ་གློད་ན་ཧ་གོ་ཡ་ཞེ་ན་ཚོ་ཡོད་ཡོད་ར་ཡ། ད་ང་ལ་ཧེལ་མེཊ་ཨེ་འདྲ་གྱོན་ནས་འགྲིག་འདུག་འདུག་གྱོན་ཡ་བྱས་འདི། སྟོང་པ་འདི་རྡོག་རྡོག་དོན་ཡོད་རྒྱུ་ཆེ། ཧེ་འདྲའི་ཧེལ་མེཊ་ཡོད་རེད། ཡོད་ན་ང་ལ་ཀ་མེན་ཅིག་སྤྲད་རོགས་བྱ་ལོ། ང་ཧེལ་མེཊ་ག་གི་གོན་ནས་ལེན་པ་ཡོད་རེད་བསམ་གི་འདུག་ཁྱེད་རང་ཚོ་ང་ལ་འོན་གཅིག་ལབ་རོགས་བྱ་ལོ། བོག་ཏི་འགྲོ་བུ་འགྲོ་གོན་ནས་ལེན་པ་ཡོད་རེད། ག་གི་དེ་གོན་ནས་ཀ་མེན་སྤྲད་རོགས་བྱ་ལོ། ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་སྐུ་མཁྱེན་ལྟད་མོ་དེ་ལྟ་ངེས་དཔེ་ཡག་པོ་རག་ཤག་འདི་ངེད་ཀྱི་བརྙན་ཐུང་འདི་ར། ད་ལྟ་འདི་ངེད་འདི། ཅ་ལག་ལེན་རྒྱུ་རག་རྒྱུ། ད་འདོད་ཅ་ལག་དཔེ་མང་པོ་ཡོད་ར། འདི་ཚང་མ་སྒོ་ནས་སྟོན་ཡིན། ད་འདོད་ཡང་རྗེས་ལ་སབ་སི་ཀ་རའི་བར་གྱི་ཅ་ལག་ཁ་ཤས་སྤྲད་སོང་། འོང་དུ་ཚང་མ་སྟོན་ཡིན་ད། ད་ད་ལྟ་སང་ཉིན་འདི་སང་ཉིན་གནངས་ཉིན་གྱི་གཟའ་ཕུར་བུ་ག་ཅིག་འདི་བླུགས་ཡིན་འདུག་ལ། ཁྱེད་རང་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ། དཔེ་དགའ་གི་འདུག་དངོས་གནས་ལས་ང་ལ་རྒྱབ་སྐྱོར་སྤྲད་ཀྱི་འདུག་ཐུགས་རྗེ་གནང་། ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ག་རེ་བྱེད་རེད། Like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཐུགས་རྗེ་ཆེ། ང་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་དཔེ་སྐྱིད་པོ་འདུག་ང་ཁྱེད་རང་ཚོ་མཉམ་དུ། བརྙན་ཐུང་ནང་སླེབས་ལ་རང་ང་གཟབ་ར་རེ་ཅིག་རྒྱག་གི་ཚུར་སླེབས་ལ། ཨ་ནི་ཡ་ཡ་ཨ་ནི་ཚང་མ་ལྕགས་པོ་གནང་ལོ། ཚང་མ་ལྕགས་པོ་བྱེད་ཨ་ལོ། ཡ་ཡ་སྐྱིད་པོ་བྱེད་བསྡད་ཚང་མ་ལོ། ང་སྐྱིད་པོ་བྱེད་བསྡད་ཡོད། སེམས་ཁྲལ་མ་གནང་། ལགས་སོ། ཨ་ནི་ཚང་མ་སྐྱིད་པོ་བྱེད་ཡོང་། ཨ་ནི་དེ་རིང་ཁྲོམ་ནས་ངེད་ཀྱི་ཨིན་པི་ལན་འདི་ཉོས་ཡིན། དཔེ་སྙིང་རྗེ་མོ་རེད་ཤག་འདི་ར་སའིཛ་ཆེན་པོ་ཆགས་ནས་ཡང་སྙིང་རྗེ་མོ་ཆགས་ཀྱི་འདུག་འདི་ག་ཆགས་ཀྱི་འདུག་ར། ཀ་ལར་དེ་ལོགས་ཀ་ལོགས་ཀ་འདྲ་བོ་ཆགས་ཀྱི་འདུག་སྒང་ནས་འདུག་སེ་ལྟ་ན་གི་རིན་རེད། ད་བ་ནས་འདི་པར་པལ་འདྲ་བོ་དང་རྒྱ་སྨུག་འདི་དཔེ་སྙིང་རྗེ་མོ་རེད་ཤག་འདི། ཨ་ནི་བླུགས་ས་པོཊ་འདི་འདི་ཉོས་ཡིན། ག་འདྲས་འདུག་འདི་པོཊ། ག་འདྲས་འདུག་ཌི་ཛའིན་ཡག་གི་རོ་ཞིག་འདུག་ཁ་ཆེ་འདི་འགྲོ་མི་འདི་ཁ་ཆེ་ནང་འདི་འདྲ་འགྲོ་ད། ད་དེ་འདི་ད་ལྟ་འདི་ནང་ཚུར་བླུགས་ཡས་ཡིན། འདི་ད་ལྟ་འདི་ནང་ལ་བླུགས་ཡས་ཡིན་བྱས།